སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་རྒྱལ་ཁབ་ནང་ཁུལ་གྱི་བདེ་འཇགས་དང་གསང་མྱུལ་ལས་དོན་ཆེད་ཀྱི་གཞུང་གི་ལས་ཁུངས་གཙོ་བོ་དབྱིན་སྐད་ཐོག་བསྡུས་མིང་SBU་དང་གཞུང་གི་ཁྲིམས་གཏུག་ལས་ཁུངས་གཉིས་ཀྱི་ལས་བྱེད་པའི་ཁྲོད་ལ། རྒྱལ་ཁབ་ལ་རྒྱབ་གཏོད་དང་ཨུ་རུ་སུར་ལག་འབྲེལ་བཏང་ནས་ཁྲིམས་འགལ་གྱོད་དོན་ཕོག་མཁན་651་ཡོད་པ་གསུངས་ཏེ། ཁྲིམས་གཏུག་སྤྱི་ཁྱབ་ཨིར་ན་ཝེ་ན་ཌིག་ཐོ་ཝ་དང་བདེ་འཇགས་དང་གསང་མྱུལ་ལས་ཁུངས་SBU་ཡི་འགོ་ཁྲིད་ཨི་ཝན་བྷ་ཁ་ནོབ་ནི་སྲིད་འཛིན་དང་ཡུན་རིང་ནས་འབྲེལ་བ་ཡོད་མཁན་ཡིན་ཀྱང་ཁོང་རྣམ་གཉིས་ཕུད་ནས་ཁོང་གཉིས་ལ་ཞིབ་འཇུག་བྱེད་བཞིན་ཡོད་པ་དང་། ལས་ཁུངས་དེ་གཉིས་ཀྱི་ལས་བྱེད་མང་པོས་རྒྱལ་ཁབ་ལ་རྒྱབ་གཏོད་བྱས་པར་དོགས་པ་བྱེད་ཀྱི་ཡོད་འདུག་གཟའ་མིག་དམར་ཉིན་ཡུ་ཀེ་རེན་གྱི་དམག་སྡེ་སྤྱི་ཁྱབ་ལས་བྱེད་མགྲིན་ཚབ་པས། На Северскому напрямку. སི་ཝེར་སི་ཀི་ས་གནས་ལ་ཨུ་རུ་སུའི་དམག་མདུན་སྐྱོད་བྱེད་རྒྱུ་ལམ་ལྷོང་བྱུང་མེད་པ་དང་། བྱང་ཤར་ཧར་ཁིབ་ཕྱོགས་སུ་བསྐྱར་དུ་རྒོལ་རྡུང་དང་དཔུང་འཇུག་བྱེད་རྒྱུའི་ཐབས་ཤེས་བཏང་ཡོད་ཀྱང་། ཨུ་ཏི་ཟེར་བའི་ས་གནས་སུ་ཨུ་རུ་སུའི་དམག་ལ་ཕམ་ཉེས་དང་ཕྱིར་འཐེན་བྱས་ཡོད་རེད་ཅེས་བརྗོད་ཡོད་པ་མ་ཟད། ཡུ་ཀེ་རེན་གྱི་རྒྱལ་ཡོངས་ལ་མེ་ཤུགས་འཕུར་མདའ་འཕེན་པའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་རེད་ཅེས་བརྗོད་འདུག། У зв'язку з великими санітарними і безповоротними ཡང་ཁོང་གིས་ཨུ་རུ་སུའི་དམག་མིའི་ཁོངས་ནས་སི་ལ་ཝིག་མི་རིགས་མ་ཡིན་མཁན་ཟེར་ན་ཨུ་རུ་སུ་དང་ཡུ་ཀེ་རེན་རྒྱུད་ཀྱི་མི་མ་ཡིན་མཁན་ཁྲོད་ལ་འདོད་བློ་མ་ཚིམ་པ་ཆེན་པོ་ཡོད་པ། དེའི་རྒྱུ་མཚན་ནི་ཡུ་ཀེ་རེན་གྱི་མངའ་ཁོངས་ནང་གཏོར་རྒོལ་ཉེན་ཁ་ཆེ་ཤོས་ནང་ཁོང་ཚོ་ཡ་ང་སྙིང་རྗེ་མེད་པར་བཏང་གི་ཡོད་པར་ཐུག་ཡོད་རེད་ཅེས་བརྗོད་འདུག། གནས་ཚུལ་གཞན་ཞིག་ལ། ཤར་ཕྱོགས་ཌོ་ནེ་སི་ཁུལ་གྱི་ཨ་ཌིབ་ཁ་གྲོང་རྡལ་དུ་ཚུར་རྒོལ་ཐེངས་ཁ་ཤས་བཏང་ཡོད་ཀྱང་། ཡུ་ཀེ་རེན་གྱིས་ཕར་རྒོལ་བྱེད་ཐུབ་ཡོད་སྟངས་ནི། ཨ་མི་རི་ཀས་ཡུ་ཀེ་རེན་ལ་ཧེ་མར་ཟེར་བ་མེ་ཤུགས་འཕུར་མདའ་སྤྲད་པ་དེས་ནུས་པ་ཐོན་གྱི་ཡོད་རེད་ཅེས་གྲོང་རྡལ་གྱི་དམག་སྡེ་ཚན་པའི་འགོ་ཁྲིད་ཞིག་གིས་བརྗོད་འདུག། ཡང་ཤར་ཕྱོགས་ཌོ་ནེ་སི་ཁུལ་གྱི་ཁྲེ་མ་ཐོར་སི་གྲོང་ཁྱེར་དུ་གཟའ་མིག་དམར་ཉིན་ཨུ་རུ་སུས་མེ་ཤུགས་འཕུར་མདའ་བརྒྱབ་ནས་མི་གཅིག་བསད་པ་དང་མི་གཉིས་ལ་རྨས་སྐྱོན་ཕོག་ཡོད་པ་རེད། གྲོང་ཁྱེར་ལྷན་ཚོགས་ཀྱིས་གྲོང་ཁྱེར་གྱི་དཀྱིལ་ལ་ཆགས་པའི་ཐོག་བརྩེགས་ཅན་གྱི་སྡོད་གནས་ལ་མེ་ཤོར་ཡོད་པ་དང་། གྲོང་ཁྱེར་ལྷན་ཚོགས་ཀྱིས་བཏོན་པའི་བརྙན་ཐུང་ནང་ས་སྟེང་ལ་ཕུང་པོ་ཞིག་མཐོང་རྒྱུ་ཡོད་པ་རེད། ཡང་བྱང་ཤར་ཧར་ཀིབ་མངའ་ཁུལ་གྱི་གྲོང་ཁྱེར་ཆེ་ཤོས་ཨང་བཞི་པ་ཕར་ཝོ་མ་སི་ཁི་རུ་ལོ་འཁོར་ནས་ཀྱི་སྟོན་ཐོག་བརྔ་བའི་དུས་ཚོད་ཆགས་ཡོད་པ་རེད། དེ་སྔོན་ཞིང་ཁ་ཁག་ཅིག་ལ་ཨུ་རུ་སུས་མེ་སྒྱོགས་འཕེན་པའི་རྐྱེན་གྱིས་སྟོན་ཐོག་བརྔ་མི་ཐུབ་རྒྱུའི་བློ་འཚབ་ཞིང་པར་བྱུང་འདུག། གྲོང་ཁྱེར་སྦྲ་སེལ་སི་རུ་ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་འགོ་ཁྲིད་ཀྱིས་ཨུ་རུ་སུས་ཡུ་ཀེ་རེན་གྱི་གྲུ་ཁ་མང་པོ་བཀག་པའི་རྐྱེན་གྱིས་འབྲུ་ཕྱིར་ཚོང་ལ་བཀག་འགོག་འཕྲད་བཞིན་ཡོད་པ་དེས་འཛམ་གླིང་ནང་མི་སྟོང་ཕྲག་མང་པོ་ལྟོགས་པ་ལྷག་པའི་ཉེན་ཁ་ཆགས་ཀྱི་ཡོད་པ་བརྗོད་དེ། ཨུ་རུ་སུས་བཟའ་འབྲུ་བཀག་རྒྱུ་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། ཡུ་ཀེ་རེན་ལ་འདི་ལོའི་སྤྱི་ཟླ་2་པའི་ཚེས་20་ནས་བཟུང་ཨུ་རུ་སུས་བཙན་འཛུལ་དམག་བརྒྱབ་པའི་རྐྱེན་གྱིས་གྲུ་ཁ་བརྒྱུད་ནས་ནས་དང་གྲོ་སོགས་འབྲུ་སྟོན་ཐོག་བརྔ་ཚར་བ་རྣམས་བཏབ་མ་ཐུབ་པར་དོས་ཁང་ནང་ལྷག་ཡོད་པ་དེའི་ཐོག་ལ། ཡུ་ཀེ་རེན་གྱི་བྱང་ཕྱོགས་ཀྱི་ཞིང་པ་ཚོ་ལ་མཚོན་ན། སྟོན་ཐོག་གསར་པ་བདུན་ཕྲག་འདིར་བསྡུ་རྩིས་བྱེད་ཀྱི་ཡོད་ཀྱང་གསོག་ཉར་བྱེད་ས་མེད་པ་རེད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།